ཡ་རེད། བསམ་བློ་ཡག་ག་མ་བཏང་ན་ང་ཚོ་སོ་རབ་རྒན་གོག་ཡིན་ན་དགོང་དག་མར་ཉལ་དུས་གཉིད་མ་ཁུག་ཡག་གི་གནས་ཚུལ་ཡང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་མི་རབས་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན། ད་ག་ནང་བཞིན་ཆུང་བ་མང་པོ་ཅིག་ལ་མར་རྟག་པར་རེ་བཤད་བྱས་ནས་ང་ཚོའི་བཙན་བྱོལ་གཞུང་། ང་ཚོའི་བཙན་བྱོལ་སྤྱི་ཚོགས། ང་ཚོའི་བོད་པའི་རིག་གཞུང་སྐད་ཡིག་ཟེར་ནས་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཧོབ་ཁ་ལ་དེ་འདྲས་བྱེད་དུས་ཙམ་པ་ཡིད་མ་ཆེས་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། མང་གཙོ་གི་བྱིན་རླབས་ཟེར་ཡ་དེ་རེད། ད་ལྟ་དགེ་ཆོས་མ་གིས་མང་གཙོ་གི་བཀའ་དྲིན་ལ་བརྟེན་ནས་གི་ཕྱི་ལོགས་ཐོན་སོང་བ། དེ་འདྲ་མིན་པ་ཡིན་ན། བཀའ་ཟུར་རིན་ཆེན་མཁའ་འགྲོ་ཟེར་ཡ་འདི་དགེ་ཆོས་མ་གི་ལྟ་བ་ཆེན་པོ་ཡོད་མཁན་ཅིག་ཡིན་པ་དེ། མི་ཉུང་ཉུང་ཅིག་མ་གཞི་ཤེས་ཀྱི་ཡོད་མ་རེད། མོ་རང་གི་མཐའ་འཁོར་ནས་ཡོད་པ་གི་མི་དེ་ཚོས་ཏན་ཏན་ཧ་གོ་ཡོད་རེད། མོ་རང་གི་བྱ་བ་སྡུག་ཅག་ལས་པ་དེ་ཚོ་དང་མོ་རང་ལ་དགེ་ཆོས་ཀྱི་ལྟ་བ་ཆེན་པོ་ཡོད་པ་དེ། ཡིན་པ་ཡིན་ནའང་མང་ཚོགས་ཧ་གོ་ཡོད་མ་རེད། ད་དེ་རིང་མོ་རང་མདུན་དུ་ཐོན་ནས་གི་དར་ནག་གི་ལས་འགུལ་ལ་རྒྱབ་སྐྱོར་བྱས་ནས་གི་མོ་རང་བཀའ་མོལ་གནང་གི་འདུག་མོ་རང་བཀའ་མོལ་གནང་པ་དེ་ང་དངོས་གནས་དྲང་གནས་ཧ་ལས་སོང་། རིན་ཆེན་མཁའ་འགྲོ་ཟེར་དེ་དངོས་སུ་ཐོན་ནས་གི་དར་ནག་གི་ཚོགས་འདུ་ལ་ཞུགས་ནས་གི་གཏམ་བཤད་གནང་གི་ཡོད་པ་འདི་མཐོང་ནས་ང་དངོས་གནས་དྲང་གནས་ཧ་ལས་སོང་། དྲ་རྒྱ་ཁ་ནས་གི་རིན་ཆེན་མཁའ་འགྲོ་གི་ཐེངས་དང་པོ་པར་འདྲ་བོ་དེ་འདྲ་འགྲོ་གི་འདུག་རེད་བ། ཡིན་གྱི་མ་རེད་བསམ་སོང་། ཁོ་ཁ་སང་ཁེ་ཉིན་དེ་དབུ་མའི་ལམ་ལས་འགུལ་ཁང་ཟེར་དེ་དེ་འདྲ་གི་ཚོགས་འདུ་ཅིག་ཚོགས་ཡོད་རེད་བ། སྐབས་དེ་དུས་མིན་འགྲོ་འགྲོ་བསམ། ཡིན་པ་ཡིན་ནའང་ད་དངོས་ཆ་ནས་གི་རེད་འདུག་བ། དངོས་གནས་དྲང་གནས་གི་མོ་ག་རེ་བྱ་གི་ཡོད་རེད། ཁྲིམས་ཞིབ་པ་གསུམ་གྲོས་ཚོགས་མར་ཕུད་བཞག་པ་རེད། ཡིན་པ་ཡིན་ན་ཡང་ཡར་ཁྲིད་འོང་པ་རེད། བཙན་དབང་ཐོག་ནས་ཁྲིད་ནས་ཡོང་ནས་ཁོ་ཁྲིམས་ཞིབ་ཁང་ནང་བཞག་གི་ཡོད་རེད། སྐབས་དེ་དུས་མོ་ལ་སྐད་ཆ་བཤད་ཡ་གཅིག་ཡང་མི་འདུག་བ། དེ་རྒྱབ་ལོགས་ནས་ཀྱི་མོ་རྒྱབ་སྐྱོར་བྱ་གི་འདུག་བ། ད་ལྟ་ང་ཚོ་ཧ་གོ་བ་ཡིན་ན། ད་ལྟ་གི་གནད་འགག་འདི་འདྲ་གི་དཀའ་ངལ་འཕྲད་དུས་འཕྲད་དུས་ག་དུས་ཡིན་ན་ཡང་དགེ་ཆོས་པ་གི་དེ་སྐུ་ངོ་དེ་ཚོ་རེ་རེ་བཞིན་དུ་ཕྱི་ལོགས་ཐོན་གི་འདུག་བ། ད་ལྟ་ཁོ་རང་ཚོས་ཁ་མཆུ་ཨང་20ཐམ་པ་བོ་དེ་དང་དེ་རྒྱབ་ལོགས་ནས་ཀྱི་ཁོ་རང་ཚོས་ཁྲིམས་ཀྱི་དངོས་གཞི་ཟེར་ནས་ཀྱི་གྲོས་ཚོགས་ལ་བཀའ་འཁྲོལ་མ་བྱས་ནས་ཀྱི་ཁྲིམས་འགལ་སྒང་ནས་བཟོས། དེ་ནས་གྲོས་ཚོགས་ལ་ཉེས་པ་བཏང་ནས་ཀྱི་ཁྲིམས་ཞིབ་པ་དེ་ཚོས་ད་གསང་བ་མང་པོ་ཞེ་པོ་ཅིག་ཕྱི་ལོགས་ཐོན་ཡོད་རེད་བ། ཁྲིམས་ཞིབ་པ་དེ་ཚོ་དྲང་མོ་བྱ་གི་མེད་པ། ཁྲིམས་ཞིབ་པ་དེ་ཚོས་རྡ་རམ་ས་ལ་གི་སྐུ་ངོ་ཁག་ཅིག་དབང་སྒྱུར་བྱས་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད། སྐུ་ངོ་དེ་སུ་ཡིན་པ་ཡིན་ནའང་བསམ་གི་ཡོད་རེད་ད། ད་ཧ་གོ་གི་འདུག་རིན་ཆེན་མཁའ་འགྲོ་ཟེར་ཡ་དེའི་ནང་ནས་འདུག་བ། དེ་ནས་ཟླ་བ་ཚེ་རིང་ན་ཡོད་ཡོད་པ་རེད། དེ་ནས་ཟམ་གདོང་རིན་པོ་ཆེ་ཡོད་ཡོད་པ་རེད་བ། ད་འདི་ཚོ་ཚང་མ་དཔེ་དེ། ཕུ་ཐུང་གཅིག་གི་ནང་ལག་པ་བརྒྱབ་ནས་གི་ཁེ་ཕན་མཉམ་སྤྱོད་བྱས་ནས། མངའ་བདག་གྲལ་རིམ་དབུ་སྐྲ་མེ་སྐྲ་གི་ལྟ་བ་ཡོད་མཁན་གི་རྒན་པ་དང་ཟུར་པ་ཁག་ཅིག་གི་དབང་ཆ་ལོངས་སྤྱོད་བྱས་ནས་གི་ཁོ་རང་ཚོའི་དབང་ཆ་དེ་དཔེ་དེ་ཨེ་ཌིག་ཤོན་ཆགས་ནས་གི་མི་མང་ལ་སྤྲད་རོགས་བྱ་གི་མི་འདུག་ད་ད་ལྟ་རིན་ཆེན་མཁའ་འགྲོ་ཟེར་ནས་གི་དགེ་ཆོས་མ་འདི་ཡོང་ནས་གི་དར་ནག་ཚོགས་པ་གི་ལས་འགུལ་སྒང་ཐུར་ཡོང་ནས་གི་སྐད་ཆ་བཤད་གི་འདུག་དགོང་དག་ཉལ་ན་གཉིད་ཡག་པོ་ཁུག་གི་མི་འདུག་ཟེར་གི་འདུག་གཉིད་ག་རེ་བྱས་ཁུག་ཡོད་མ་རེད། ད་ལྟ་མང་གཙོ་ཡང་དག་པ་ལམ་ལ་འགྲོ་གི་ཡོད་རེད། གྲོས་ཚོགས་གི་བཅའ་ཁྲིམས་བསྐྱར་བཅོས་བྱེད་གི་ཚོགས་ཆུང་ཁོ་རང་ཚུགས་ཚར་རེད། ད་བཅའ་ཁྲིམས་བསྐྱར་བཅོས་བྱེད་དང་བྱེད་བཞིན་པའི་སྐབས་སུ་ག་རེ་བྱས་ནས་ཉལ་ན་གཉིད་མ་ཁུག་པ་རེད། གྲོས་ཚོགས་ནི་ཚོགས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ནི་བཙུགས་ཚར་རེད། ད་ག་རེ་དགོས་ཀྱི་ཡོད་རེད་ཁྱེད་རང་ཚོ། ཁྲིམས་ཞིབ་པ་བཅའ་ཁྲིམས་བསྐྱར་བཅོས་བྱས་ཚར་སོང་བ་ཡིན་ན་བསྐོ་ཡ་རེད་བ། ད་ཡིན་གཅིག་མིན་གཉིས་ཀ་རིན་ཆེན་མཁའ་འགྲོ་གི་མོའི་འདོད་པ་དེ་དང་ཡིན་གཅིག་མིན་གཉིས་ཀ་བཅའ་ཁྲིམས་བསྐྱར་བཅོས་བྱ་དགོས་འདུག་ཟེར་ནས་གི་སྤྱི་འཐུས་དེ་ཚོ་ལ་བཀའ་བཏང་ནས་གི་གནོན་ཤུགས་སྤྲད་ན་ཡོང་གི་ཡོད་མ་རེད་ད། གང་ཡིན་ཟེར་བ་ཡིན་ན། ཁྱེད་རང་སྐུ་དྲག་མི་དྲག་གི་བསམ་བློ་དེ། སྒེར་གཅོད་ཀྱི་བསམ་བློ་དེའི་འོག་ནས་གི་མི་གཞན་པ་ལ་དེ་འདྲ་བྱས་སྐད་ཆ་བཤད་ན་འགྲིག་གི་ཡོད་མ་རེད། སྐུ་དྲག་མི་དྲག་གི་བསམ་བློ་ཡོད་མཁན་གི་སྒེར་གཅོད་མ་མོ་འདྲ་བོ་ཡིན་པ་ཡིན་ན། དཔེ་དེ་ལྕགས་ལང་ཤོར་ནས་གི། ད་སྐུ་དྲག་མི་དྲག་གི་སྒེར་གཅོད་ཀྱི་ལྟ་བ་དེ་མི་མང་ནང་ལ་སྤེལ་ཡག་གི་དཔེ་དེ་འཚེར་སྣང་ཁོ་རང་མི་འདུག་ཨ། མང་ཚོགས་ཀྱི་ནང་ལོགས་ནས་གི་མི་མང་དབང་ཆ་དེ་སྤྱི་འཐུས་རྣམ་པ་ཚོ་ལ་གནང་ཚར་རེད། ལོ་5་གི་རིང་ལ་གནང་ཚར་རེད། སྤྱི་འཐུས་རྣམ་པ་དེ་ཚོས་གྲོས་ཚོགས་ནང་ལོགས་ནས་གི་ཐག་གཅོད་བཞག་ཡོད་རེད། ཐག་གཅོད་དེ་ལ་ཁྱེད་རང་མ་དགའ་ནས་གི་གཉིད་མ་ཁུག་ཡོད་ན་སྡུག་སྦྱོང་རེད། དེ་ག་རེ་ཟེར་བ་ཡིན་ན་མང་ཚོགས་ཀྱི་ཁྲིམས་དང་སྒོ་ནས་གི་ཁྲིམས་དང་མཐུན་པ་སྒོ་ནས་གི་དབང་ཆ་ཡོད་མཁན་གི་ཐག་བཅད་མཁན་དེ་སྤྱི་འཐུས་རྣམ་པ་ཚོ་རེད་མ་གཞི་རིན་ཆེན་མཁའ་འགྲོ་འདྲ་བོ་ཁྱེད་རང་འདྲ་བོ་ཟུར་པ་དེ་ཚོ་མ་རེད་ད། ཡིན་གཅིག་མིན་གཉིས་ཧ་གོ་དགོས་རེད། སྤྱི་འཐུས་རྣམ་པ་དེ་ཚོས་ཁྲིམས་ཐོག་ནས་གི་བཅའ་ཁྲིམས་ལྟར་དུ་ཐག་བཅད་པ་ཡིན་ན། དེ་ནས་ཁྱེད་རང་མ་དགའ་ནི་གི་གཉིད་མ་ཁུག་ན་སྡུག་སྦྱོང་རེད་སྡུག་སྦྱོང་། ང་གཉིད་ཁུག་མི་འདུག་ཟེར་ནི་གི་ངའི་འདོད་པ་ལྟར་དུ་ཡོང་དགོས་གི་ཟེར་བ་ཡིན་ན་དགེ་བཅུ་མ་ཆགས་བསྡད་ཡོད་རེད། ཅིག་ཡོང་གི་འདུག་བ། ཡིན་ནའི་དེ་གའི་གང་ག་ལོག་ལ་ངས་མཐོང་བཞིན་པའི་ཧ་གོ་བའི་རྣམ་པ་ཚོས་གསུངས་བཞག་པ་དེ་ལ་ཡང་མོས་མཐུན་ཡོད་པའི་ཐོག་ནས་ཞུ་ཡ་གཅིག་ལ། ང་ཚོ་ཧ་ལས་ཧོན་ཐོག་དགོས་ཡ་མི་འདུག་མ་འགྲིག་པ་དེ་འགྲིག་པ་བཟོ་ཡ་དེ་མིའི་ལག་པའི་ནང་ལ་ཡོད་རེད། ད་ག་ནང་བཞིན་ད་ལྟ་རྣམ་པ་ཚོས་བཀའ་གནང་པ་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལ་སྐུ་ཡོན་ཡོད་པ། འཇོན་ཐང་ཡོད་པ། དེ་འདྲས་ཡིན་བསམ་བྱས་ནས་མི་མང་གི་འོས་བླུགས་བྱས་ནས་ཡར་ཕེབས་པའི་གྲས་རྐྱང་རེད། བྱས་ཙང་དེ་འདྲས་སོང་ཙང་ཁོང་རྣམ་པ་ཡིན་པ་ཡིན་ནའི་དགོངས་པ་ཅིག་འཁོར་གི་རེད་བསམ་པའི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་ནའི་གནང་གི་ཡོད་རེད། བྱས་ཙང་འཁོར་གི་རེད་བསམ་པའི་ང་ཡིན་ནའི་ཡིད་ཆེས་ཞུ་གི་ཡོད། ད་མོ་སྐད་ཆ་ག་རེ་བཤད་ཀྱི་འདུག་གོང་ནས་ཁོས་ད་དེ་ཚེ་བརྟན་ཕུན་ཚོགས་དང་བསྟན་དབྱངས་དེ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། གྲོས་ཆོད་ཡིག་ཆ་ཨང་39་པ་དེ་ཡོད་མ་རེད་ཟེར་ནས་ཁོ་རང་ཚོས་ག་དུས་ང་བཤད་ཀྱི་ཡོད་རེད་བ་ད། ད་རྩིས་མེད་གཏོང་མཁན་སྐུ་མདུན་རེད་ཟེར་གྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པ་གི་གྲོས་ཆོད་ཀྱི་ཡིག་ཆ་ཨང་39་པ་སྐུ་མདུན་གྱི་བཀའ་ཡིག་ནང་ལོགས་ནས་ཁོ་གི་ནུས་མེད་གཏོང་བཞག་པ་རྩ་བ་ཉིད་ནས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ད་ལྟ་རིན་ཆེན་མཁའ་འགྲོ་གི་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཁོ་ཡོད་རེད་ཟེར་གྱི་འདུག་དེ་འདྲ་བྱས་ནས་ཁོ་ཁྱེད་རང་ཚོས་སྐུ་མདུན་ལག་པ་ཞིག་ས་མ་བཟོ་རོགས། སྐུ་མདུན་ནག་པོ་ལ་མ་བཟོ་རོགས། སྐུ་མདུན་གྱི་གསུང་འཕྲིན་ནང་ལོགས་ནས་ཁོ་གྲོས་ཆོད་ཡིག་ཆ་ཨང་39་པ་དེ་ནུས་མེད་བཏང་ཟེར་རྩ་བ་ཉིད་ནས་ཁོ་གསུངས་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པ་དེ་སྐུ་མདུན་གྱི་ནུས་མེད་བཏང་བ་ཡིན་རྩ་བ་ཉིད་གསུངས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ཞྭ་མོ་ནག་པོ་ཚང་མ་སྐུ་མདུན་སྒང་ལ་ཡོད་ནས། སྐུ་མདུན་དེ་གྲོས་ཚོགས་ཀྱི་ཐག་བཅད་པ་གི་གྲོས་ཆོད་ཡིན་པ་ཡིན་ནའང་རྩིས་མེད་གཏོང་མཁན་དེ་འདྲ་ཅིག་རེད་ཟེར་ནས་ཁྱེད་རང་ཚོས་སྒྲུབ་ཀྱི་འདུག་སྒྲུབ་པ་དེ་སྐུ་མདུན་གྱི་ངོ་སྤྲོད་ནས་མཚན་སྨད་ཆགས་བསྡད་ཡོད་རེད། སྐུ་མདུན་ལ་མཚན་ཤས་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་འདོད་པ་ཁག་ཅིག་འགྲུབ་ཡ་ཆེད་དུ་སྐུ་མདུན་ནག་པོ་བཟོ་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་འདྲ་རིན་ཆེན་མཁའ་འགྲོ་གི་ཁམས་པ་ག་རེ་བཤད་ཀྱི་འདུག་སྤྱི་འཐུས་དེ་ཚོས་མི་མང་བདམས་ཡོད་རེད། མི་མང་འདོད་པ་ལྟར་དུ་མི་ཡག་པོ་བདམས་ཡོད་རེད། དེའི་འདོད་པ་ལྟར་དུ་འགྲུབ་དགོས་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོའི་འདོད་པ་འགྲུབ་དགོས་ཟེར་གྱི་འདུག་ག་རེ་རེད། རིན་ཆེན་མཁའ་འགྲོ་ཁྱེད་རང་ཚོ་དར་ནག་དེ་ཚོ་མི་མང་ཚང་མ་གི་འདོད་པ་རེད་བས། བོད་པ་ཚང་མ་ཁྱེད་རང་ཚོ་དར་ནག་ཤོག་ཁག་དེ་གི་འདོད་པ་རེད་བས། མ་རེད་བ། དེ་འདྲ་གི་ཧམ་པ་སྒང་ནས་ཁོ་སྐད་ཆ་བཤད་པ་དེ་ཡག་པོ་མ་རེད། དེ་ནས་ལྷག་པར་དུ་སྤྱི་འཐུས་དེ་ཚོ་ལ་སྡིགས་ར་གཏོང་ནས་ཁོ་དེ་འདྲ་ཞིག་ཞེད་སྣང་བསྐུལ་བ་ཡིན་ན་ཉན་གི་རེད་བསམ་གྱི་ཁོ་ལ་ཡིད་ཆེས་ཡོད་ཟེར་གྱི་འདུག་དེ་འདྲ་ཧམ་པ་ཚ་བོ་རེད། སྤྱི་འཐུས་དེ་ཚོ་རྩ་བ་ཉིད་ནས་ཁོ་མི་ལ་བརྩི་གི་མི་འདུག་མོ་རང་དང་མོ་རང་ཁོ་གི་རྡོ་ཤོག་དེ་ཚོ་གི་མ་སྐད་ཆ་བཤད་པ་ཡིན་ན་དེ་ནས་སྤྱི་འཐུས་དེ་ཚོ་ཉན་ནས་ཁོ་གི་མཛུབ་གུ་བཀའ་བསྟན་ཤར་བྱ་ཡག་གི་དེ་འདྲ་གི་གདེང་ཚོད་ཅིག་འདུག་དེ་ཚོ་དགེ་ཕྱོགས་གི་ལྟ་བ་དང་ཡག་པོ་ཁྱོན་ནས་མ་རེད། སྤྱི་འཐུས་དེ་ཚོ་ངོ་དྲང་ནས་གི་ར་ལུག་ནང་བཞིན་གི་བསམ་བློ་གཏོང་མཁན་ཡིན་པ་དང་མི་གི་རིན་ཐང་སྤྲད་ཀྱི་མི་འདུག་སྤྱིར་བཏང་སྐུ་ངོ་དགེ་ཕྱོགས་པ་དེ་ཚོ་གི་བསམ་བློ་དེ་འདྲ་རེད། ཁོ་རང་ཚོའི་དབང་ཆ་དང་སྟོབས་ཤུགས་ཟེར་ཡ་དེ་ལ་རིན་ཐང་སྤྲད་ཀྱི་རེད་མ་གཞི་མི་ཆུང་ཆུང་དེ་ཚོ་དང་སྤྱིར་བཏང་མི་དེ་ཚོ་ལ་རིན་ཐང་རྩ་བ་ཉིད་ནས་སྤྲད་ཀྱི་མ་རེད། དེ་མི་སྤྲད་ཡ་གི་གོམས་གཤིས་ངན་པ་དེ་མོ་རང་ལ་འདུག་མོ་རང་ཁ་ནས་ཐོན་གི་འདུག་སྤྱི་འཐུས་དེ་ཚོ་ལ་སྐད་ཆ་བཤད་པ་ཡིན་ན། ངའི་ཁ་ལ་ཉན་གི་འདུག་འདུག་ཟེར་གི་འདུག་ཧམ་པ་དེ་འདྲ་ཚ་བོ། སྐུ་དྲག་མ་དྲག་ཟེར་ན་དེ་རེད། ད་མི་རེ་ངོ་རེ་གི་སྐྱོན་དང་མང་པོ་ཅིག་བསྐྲུན་གི་བསྡད་པ་ཡིན་ན། ང་ཚོའི་ད་ལྟའི་ཆ་ནས་དུས་ཚོད་དང་མི་འབོར་དང་གང་གི་ཆ་ནས་བྱས་པ་ཡིན་ནའི་དེ་ལ་ངས་ཆོ་མཐོང་གི་མི་འདུག་བྱས་ཙང་མ་འགྲིག་ས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་འགྲིག་ས་ལ་གོམ་པ་རྒྱབ་ཐུབ་ཡ་དེ་འདྲ་རེད་ཤག་མོ་སྐད་ཆ་ག་རེ་བཤད་གི་འདུག་ད་ལྟའི་ཆ་ནས་གི་མི་རེ་རེ་གི་སྐྱོན་ཆ་བཙལ་གི་ཡོད་པ་ཡིན་ན་དེ་ནས་ད་ཆུ་ཚོད་འཕྲོ་བརླག་རེད། འདང་གི་མི་འདུག་སྐྱོན་ཆ་བརྗོད་ཡ་ཡོད་བརྗོད་གི་མེད་འདུག་འདུག་སྐད་ཆ་བཤད་གི་འདུག་བ། དེ་ད་འཇིགས་སྐུལ་བཏང་བ་རེད། ད་འཇིགས་སྐུལ་རེད། ངས་སྐད་ཆ་ག་རེ་བཤད་གི་འདུག་གཞན་པ། མོ། ད་ལྟ་མི་འཛོམས་ནས་གི་ལས་ཀ་ལས་ཡ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་། ལས་གི་མེད་ཟེར་ནས་གི་ལས་དགོས་གི་མ་རེད། དེ་ཡིན་ན་ད་ཁྱེད་རང་ཚོས་མགོ་སྒུར་ན་ཡག་པོ་ཡོད་རེད་ཟེར་ནས་གི་སྤྱི་འཐུས་ལ་སྡིགས་ར་གཏོང་གི་འདུག་བ། དེ་འདྲ་གི་ཧམ་པ་ཚ་བོ་རེད། ད་དངོས་ཆ་ནས་གི་ཁོ་རང་ཚོས་མི་མང་པོ་ཞིག་ཅིག་ལ་སྐད་བཏང་ཡོད་རེད། ད་དེ་སྤེན་པ་ཚེ་རིང་དང་ཟླ་བ་ཚེ་རིང་དེ་ཚོ་སྣེ་ཁྲིད་ནས་གི་ཞེ་པོ་ཅིག་སྐད་བཏང་ནས་གི་ད་མི་རིག་ཡོད་རེད། དེ་རྒྱབ་ལོགས་གི་རྒྱབ་རྩ་ད་ལྟ་དེ་རིན་ཆེན་མཁའ་འགྲོ་དེ་ཚོ་འདུག་བ། ད་ད་ལྟ་དེ་སི་གནས་ཚུལ་གནས་སྟངས་ཁྲ་རུ་འགྲོ་བ་ཡིན་ན། སྤྱི་འཐུས་དེ་ཚོའི་ངོས་ཕྱོགས་ནས་གི་ཁྲིམས་ལུགས་ལྟར་དུ་འགྲོ་བ་ཡིན་ན། སྤྱི་འཐུས་དེ་ཚོའི་ངོས་ཕྱོགས་ནས་གི་དེ་རྒན་པ་དང་ཟུར་པ་དེ་ཚོའི་རྦད་དེ་གནོན་ཤུགས་འོག་ཏུ་མགོ་མ་སྒུར་བ་བྱས་ནས་གི་དྲང་མོ་བྱས་ནས་གི་མང་གཙོ་ཡང་དག་པ་ཆགས་ཆེད་དུ་སྐུ་ལས་བསྐྱོན་པ་ཡིན་ན། ད་ལྟ་ཡང་རིན་ཆེན་མཁའ་འགྲོ་ལྟ་བུ་ སྒེར་གཅོད་པ་དང་སྒེར་གཅོད་མ། སྐུ་དྲག་གི་ལྟ་བ་ཡོད་མཁན་གྱི་ཟུར་པ་ཁག་ཅིག་ཏན་ཏན་གྱི་ཕྱི་ལོགས་ཐོན་ས་རེད་བསམ་བསམ་གྱི་འདུག་ད་གནད་འགག་ག་རེ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། དར་ནག་ལ་དང་དར་ནག་གི་རྒྱབ་སྐྱོར་བྱེད་སའི་སྐུ་དྲག་མི་དྲག་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་22ཡོད་ཀྱི་ཡོད་རེད། འོ་སྤྱི་འཐུས་23འདྲ་བོ་ཅིག་ཡོད་ཀྱི་ཡོད་རེད་ད། དེ་ལ་ཁ་གཏད་བཅག་མཁན་གྱི་སྤྱི་འཐུས་རྣམ་པ་22མ་ཅིག་ཡོད་མ་རེད། མང་གཙོ་ལྟར་དུ་ཁྲིམས་ལུགས་ལྟར་དུ་འགྲོ་མཁན། དེ་འདྲ་ཡིན་པ་སོང་ཙང་ད་དེ་ཚོ་ལ་སྡིགས་ར་སྤྲད་ཀྱི་ཡོད་རེད། ད་དེ་ཚོ་ལ་སྡིགས་ར་སྤྲད་ནས་གི་དེ་ནས་ཁོ་རང་ཚོའི་འདོད་པ་ལྟར་དུ་འགྲོ་བཅུག་ཡག་གི་བསམ་གཏོང་གི་ཡོད་རེད། དེ་འདྲ་ཅིག་འགྲོ་སོང་བ་ཡིན་ན་དེ་ནས་དབང་སྒྱུར་བྱེད་ཚར་རེད། དར་ནག་ཤོག་ཁག་གི་དབང་སྒྱུར་བྱེད་ཚར་རེད། རྡ་རམ་ས་ལ་སྐུ་དྲག་མི་དྲག་གི་དབང་སྒྱུར་བྱེད་ཚར་རེད། ཁོ་རང་ཚོ་ལ་སྐུ་དྲག་མི་དྲག་དང་སྒེར་གཅོད་པ་སྒེར་གཅོད་མ་ག་ཚད་ལབ་པ་ཡིན་ན་ཡང་མི་དེ་ཚོ་ལ་ཁེ་བཟང་རག་པ་ཡིན་ན་ནོར་འགྲོ་ཡ་ཅིག་དང་སྡུག་འགྲོ་ཡ་ཅིག་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ལས་འགུལ་འདི་སྤེལ་གྱི་ཡོད་རེད། ངོ་ཚ་ལ་མ་འཛེམ་ཡ། དངོས་གནས་དྲང་གནས་ཀྱི་སྤེལ་གྱི་ཡོད་རེད། མི་འདི་ཚོས་སྒེར་གཅོད་ཤོག་ཁག་འདི་ཚོའི་འདོད་པ་ལྟར་དུ་མ་ཕྱིན་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་དགོས་པ་ཡིན་ནའང་འགྱོད་པ་སྤུ་ཙམ་ཞིག་ཡོད་མ་རེད། ད་གོང་ནས་གི་རིན་ཆེན་མཁའ་འགྲོ་གིས་ཟེར་གི་འདུག་མི་རྒན་པ་དེ་ཚོས་དཀའ་ལས་བརྒྱབ་ནས་གི་གཞོན་པ་དེ་ཚོ་ལ་ལབ་ནས་ཟེར་གི་འདུག་རྒན་གཞོན་གཉིས་ཆར་དཀའ་ལས་བརྒྱབ་ནས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་བརྩི་རྒྱུ་རེད་བ། སྐུ་མདུན་གྱིས་སྣེ་ཁྲིད་ནས་གི་དཀའ་ལས་བརྒྱབ་ནས་དེ་ལ་རྒན་གཞོན་ཚང་མ་གི་རམ་འདེགས་བྱ་རྒྱུ་རེད་མ་གཞི་རྒན་པ་གཅིག་པུ་མ་རེད་བ། མོས་རྩ་བ་ཉིད་ནས་གི་གཞོན་པ་ཚོ་ལ་རིན་ཐང་ཁྱོན་ནས་སྤྲད་ཀྱི་མི་འདུག་ཀུན་སྤྱོད་སྤྲད་ཀྱི་མི་འདུག་མི་རབས་རྒན་པ་མང་པོ་ཅིག་སྐུ་ལས་བསྐྱོན། ད་ག་ནང་བཞིན་ཆུང་བ་མང་པོ་ཅིག་ལ་མ་རྟག་པར་རེ་བཤད་བྱས་ནས་ང་ཚོའི་བཙན་བྱོལ་གཞུང་ང་ཚོའི་བཙན་བྱོལ་སྤྱི་ཚོགས་ང་ཚོའི་བོད་པའི་རིག་གཞུང་སྐད་ཡིག་ཟེར་ནས་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཧོབ་ཁ་ལ་དེ་འདྲས་བྱེད་དུས་ཙམ་པ་ཡིད་མ་ཆེས་པས། མོ་རང་མགོ་ནས་གསལ་བོ་ཤེས་ཀྱི་འདུག་རྒན་པ་དང་མི་རབས་རྒན་པ་དེ་ཚོས་དཀའ་ལས་བརྒྱབ་ཡོད་ཟེར་ནས་སྐད་ཆ་བཤད་ཀྱི་འདུག་མ་གཞི་གཞོན་པ་གིས་དཀའ་ལས་བརྒྱབ་པ་དེ་བརྩི་གི་མི་འདུག་གཞོན་པ་ལ་སྐད་ཆ་བཤད་ཀྱི་ཡོད་ཟེར་གི་འདུག་རྒན་གཞོན་ཚང་མ་དཀའ་ལས་རྒྱག་རྒྱུ་རེད་བ། དྲང་མོ་ཞུ་བ་ཡིན་ན། སྐུ་མདུན་སྣེ་ཁྲིད་ནས་གི་རྒན་གཞོན་ཚང་མ་གི་དཀའ་ལས་རྒྱག་རྒྱུ་རེད། ད་ལྟ་སྐུ་མདུན་གི་སྣེ་ཁྲིད་ནས་གི་མང་གཙོ་མར་གནང་ཚར་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལྷན་ཚོགས་འགན་ཁུར་ཡོད་རེད། ད་སྤྱི་འཐུས་ལྷན་ཚོགས་འགན་ཁུར་པ་ཡིན་ན་ཁྱེད་རང་ཚོས་སྡུག་རུ་བཏང་ནས་གི་འགན་ཡག་པོ་ཁུར་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་རིན་ཆེན་མཁའ་འགྲོ་མོ་འདྲ་བོ་དེ་ཚོས་གྲོས་ཚོགས་གཏོང་མཁན་དང་མང་གཙོ་གཏོར་མཁན། སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་མེད་པ་བཟོ་མཁན་གྱི་གཙོ་བོ་གཅིག་དང་བཀག་རྡོ་གཅིག་ཡིན་པ་དེ་100%གི་རིང་མོ་སྐད་ཆ་ཞིག་བཏང་ནས་གསལ་བོ་ཧ་གོ་གི་འདུག་བ། སྤྱིར་བཏང་བ་འདི་འདྲ་ཡོང་གི་ཡོད་རེད། མང་གཙོ་གི་ལམ་ལུགས་ཚང་མ་ནི་གི་དཀའ་ངལ་སྤྲད་མཁན་ཨང་དང་པོ་དེ་རྒན་པ་དང་ཟུར་པ། མི་ཉག་རྒན་དེ་ཚོས་སོ་སོ་གི་དབང་ཆ་དེ་མི་མང་ལག་པ་ལ་སྤྲད་རོགས་བྱ་གི་ཡོད་མ་རེད། སྤྲད་ག་ཉན་གི་ཡོད་མ་རེད། ལྷག་པར་དུ་ཉི་མ་དབང་ཆ་ཡོད་མཁན་དང་ལས་བྱེད་ཟུར་པ་དང་དཔེ་དེ་རྒྱུ་ཆེན་པོ། དཔེ་འདི་རིན་ཆེན་མཁའ་འགྲོ་འགྲོ་ཡིན་པ་ཡིན་ན་ལས་བྱེད་ཟུར་པ་རེད། དཔེ་ཉག་རྒན་རེད། རྒྱུ་ཆེན་པོ་རེད་བ། དེ་ནས་ཟླ་བ་ཚེ་རིང་ཡིན་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་སྐུ་ངོ་ཞིག་བསྡད་དུ་ཡོད་རེད། ད་ལྟ་ཡིན་པ་ཡིན་ན་དབང་ཆ་མར་ལུས་བཏང་གི་ཡོད་མ་རེད། དཔེ་དེ་རྒྱུ་ཆེན་པོ་རེད་བ། མི་འདི་ཚོས་དཔེ་དེ་སོ་སོ་གི་དཔལ་འབྱོར་དང་སོ་སོ་ངོ་མ་གི་དབང་ཆ་དེ་བེད་སྤྱོད་བཏང་ནས་གི་མི་མང་པོ་ལ་འབྲེལ་བ་ཡོད་རེད་བ། དེ་ནས་དབང་ཆ་དེ་མི་མང་དཀྱུས་མ་ལག་པ་ལ་དང་མི་མང་ལག་པ་ལ་སྤྲད་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་དངོས་གནས་དྲང་གནས་ཀྱི་མང་གཙོ་གི་བཀའ་དང་བར་ཆད་ངོ་མ་དེ་དེ་རེད་ཤག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་ལ་རྩ་བ་ཉིད་ནས་གི་མགོ་སྒུར་ཉན་གི་མ་རེད། འདི་ཚོ་ལ་མགོ་སྒུར་བ་ཡིན་ན་མ་འོངས་པ་100%གི་འགྱོད་པ་བྱེད་གི་རེད། སྤྱི་འཐུས་རྣམ་པ་དེ་ཚོ་ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཚོ་ལ་གསེར་ལས་ལྷག་པ་གི་དངོས་གནས་དྲང་གནས་གི་མང་གཙོ་ཡང་དག་པ་ཅིག་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་ཅིག་རག་བསྡད་ཡོད་རེད། རླབས་ཆེ་བའི་གོ་སྐབས་འདི་འདྲ་ཆུད་ཟོས་སུ་མ་བཏང་བ་ཞིག་ནས་གི་ད་མ་འོངས་པ་དངོས་གནས་དྲང་གནས་གི་འགྱོད་པ་བྱེད་མི་དགོས་པ་ཅིག་མ་འོངས་པ་ལོ་རྒྱུས་སྒང་ནས་གི་སྤོབས་པ་བྱེད་དགོས་པ་ཅིག་སྐུ་མདུན་གྱིས་མར་གནང་བ་གི་མང་གཙོ་ཡང་དག་པ་ཅིག་བོད་མི་མང་ལ་དངོས་གནས་དྲང་གནས་གི་ཧྲ་ཐག་ཐག་ཅིག་སྤྲད་ཐུབ་སོང་། རྩ་བ་ཡག་པོ་བསྟན་ཐུབ་སོང་། བཅའ་ཁྲིམས་ཡག་པོ་བཟོ་ཐུབ་སོང་། རྒན་པ་དང་ཟུར་པ་སྐུ་དྲག་མི་དྲག་དེ་ཚོའི་དབང་ཡོད་བྱས་ནས་གི་སྡིགས་ར་ག་ཚད་བཏང་པ་ཡིན་ན་ཡང་མགོ་མ་སྒུར་བ་བྱས་ནས་བཅའ་ཁྲིམས་ཡག་པོ་ཅིག་བཟོ་ཐུབ་སོང་བསམ་པའི་གི་ད་ལྟ་གོ་སྐབས་ཅིག་རག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་དེ་ཚོས་མ་འོངས་པ་ལོ་རྒྱུས་ཀྱི་ནང་ནས་གི་ཨ་རིའི་ཐོ་མཱས་ཇེབ་སན་འདྲ་བོ་དང་། ཅེག་རི་པབ་ལིག་གི་ཝཱ་སི་ལ་ཧ་ཝལ། ཨོ་འདི་འདྲ་གི་མི་ལ་ཆ་གི་ད་རྩ་བ་བསྟན་མཁན་གི་དངོས་གནས་དྲང་གནས་གི་གོ་སྐབས་དེ་ཁོ་རང་ཚོ་ལག་པ་ནས་ཡོད་རེད། གོ་སྐབས་དེ་མི་ཤོར་རྒྱུ་གི་ངས་དངོས་གནས་དྲང་གནས་རེ་བ་ཞུ་གི་ཡོད།